Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་9པའི་ཚེས་12དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་10པའི་ཚེས་28གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མཐོ་རིམ་གཞུང་ཞབས་མི་སྣ་ཁག་ཅིག་ལ་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་སྙིང་པོ་སྟེ་སྙིང་རྗེ་དང་འཚེ་བ་མེད་པའི་ལྟ་བ་འདི་མི་ཚེའི་ནང་ལ་ཉམས་ལེན་གནང་ཕྱོགས་ཀྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱིས་རྒྱ་ནག་ལ་ཁ་གཏད་དུ་དམག་དོན་དང་བདེ་འཇགས་འཐབ་ཇུས་ཀྱི་ནང་ལ་མཉམ་འབྲེལ་རྒྱ་སྐྱེད་བྱེད་རྒྱུའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་པའི་གནས་ཚུལ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་གཟའ་འཁོར་གཅིག་ཙམ་ལས་ལྷག་མེད་པའི་སྐབས་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཚེས་26གི་ཉིན་མོ་༸གོང་ས་ཏཱ་ལའི་བླ་མ་ཀུན་ཕན་དགེ་རྩ་དང་ད་ག་ནང་བཞིན་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་གཉིས་ཀྱི་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་སྙིང་པོ་སྟེ་སྙིང་རྗེ་དང་འཚེ་བ་མེད་པའི་ལྟ་བ་དེ་ཉིད་མི་ཚེའི་ནང་ལ་ཉམས་ལེན་གནང་ཕྱོགས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་དགེ་རྩ་དང་། རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་དེ་རིང་སྤྱི་ཟླ་10པའི་ཚེས་26ཉིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་དང་ཆབ་སྲིད་འཛིན་སྐྱོང་གཞུང་འབྲེལ་མིན་པའི་ཚོགས་པ་བཅས་པའི་ནང་གཟེངས་སུ་ཐོན་པའི་ཞབས་ཞུ་སྒྲུབ་མཁན་གྱི་མི་སྣ་ཁག་ཅིག་ལྷན་དུ། རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། རྒྱ་གར་གྱི་གནའ་བོའི་རིག་གནས་ཁྲོད་ནས་བྱམས་སྙིང་རྗེ་དང་འཚེ་བ་མེད་པ་བཅས་མི་ཚེའི་ནང་ཉམས་སུ་ལེན་ཕྱོགས་སྐོར་བཀའ་བསྡུར་གནང་རྒྱུའི་མཛད་རིམ་ཞིག་བསྐྱངས་གནང་སོང་། Tashi Delek, Your Holiness, and warmest greetings from your chela. དེ་རིང་གི་མཛད་རིམ་དེར་ལྷན་ཞུགས་གནང་མཁན་གྱི་མཁས་པའི་ཁྲོད་གོ་སྒྲིག་གནང་མཁན་ཚོགས་པ་གཉིས་ཀྱི་འགན་འཛིན་སྐུ་ཞབས་ར་ཇིབ་མེ་ལོ་ཏྲ་ལགས་དང་ནཱ་རེན་དར་ནཱཐ་ཝོ་ར་ལགས་གཉིས་ཀྱི་ལྷན་དུ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཤིབ་ཤང་ཀར་མེ་ནོན་ལགས་དང་ཤམ་ས་རན་ལགས། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་རྩོད་པ་དང་ཁྲིམས་ལུགས་ཀྱི་མཁས་པ་སྐུ་ཞབས་ཧྥ་ལི་ནཱ་རི་མན་ལགས། དེ་བཞིན་སྤྱི་ཚོགས་ཞབས་ཞུ་བ་དང་རང་དབང་འཐབ་རྩོད་པ་ལྕམ་ཨ་རུ་ན་རོའི་ལགས་དང་ལྕམ་སེ་ད་ཧ་མིད་ལགས། དེ་བཞིན་མེས་པོ་དམ་པ་གྷན་དྷི་མཆོག་གི་ཚ་བོ་སྐུ་ཞབས་གོ་པལ་གྷན་དྷི་ལགས་དང་བྷ་བྷ་ཨམ་ཏེ་ཡི་སྲས་སྐུ་ཞབས་པྲ་ཀཱཤ་བྷ་བྷ་ཨམ་ཏེ་ལགས་བཅས་འདུག་པས། ཁོང་རྣམ་པ་ནི་ལོ་ངོ་བཅུ་ཕྲག་མང་པོའི་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཟབ་མོ་ཡོད་པ་མ་ཟད། མགོན་པོ་གང་ཉིད་ཀྱི་དགོངས་པ་དང་འབྲེལ་ནས་ཕྱག་ལས་གནང་མཁན་ཤ་སྟག་ཡིན་སྟབས། So now I am very, very happy is having talk with my Indian friend. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གྲོགས་པོ་རྙིང་པ་ཚོའི་ལྷན་དུ་ད་ལན་དྲ་ཐོག་ཏུ་མཇལ་འཕྲད་བྱུང་བ་དེར་ཐུགས་དགྱེས་ཚོར་བྱུང་སྐོར་བཀའ་གནང་བ་དང་ཆབས་ཅིག་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་པོ་དག་གི་སྐོར་ཞིབ་ཕྲ་བཀའ་འདྲི་གནང་སོང་། How do we apply karuna, ahimsa, compassion to politics? ཁོང་རྣམ་པས་ད་ལྟའི་དུས་སྐབས་སུ་རྒྱལ་སྤྱི་དང་རྒྱ་གར་ནང་ཆབ་སྲིད་དང་སྤྱི་ཚོགས་ཁྲོད་བསམ་བློ་འཁྱེར་ཕྱོགས་དང་སྲིད་བྱུས་འཛིན་ཕྱོགས་ཀྱི་དཀའ་ངལ་ཡོད་པ་རྣམས་ཐེར་འདོན་གྱིས། དེ་དག་ཁྲོད་ནཱ་ལེནྡྲའི་གཞུང་ནས་གསུངས་པའི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་དགོངས་པ་དག་ལག་བསྟར་ཞུ་ཕྱོགས་སྐོར་ལམ་སྟོན་ཞུ་སྐབས། And too much emphasis we and they. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚོགས་ནང་གི་དཀའ་ངལ་མང་ཆེ་བ་སློབ་གསོ་སྤྲད་ཕྱོགས་དང་འབྲེལ་བ་ཡོད་པ་ཞིག་ཡིན་སྟབས། རྒྱ་གར་གྱི་མཁས་པའི་གཞུང་ནང་གསུངས་པའི་འཚེ་བ་མེད་པ་དང་བྱམས་སྙིང་རྗེའི་བསམ་བློ་དག་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས། ཤེས་ཡོན་གྱི་བསླབ་གཞིའི་ནང་བཅུག་ཐུབ་པ་བྱུང་ན། མིའི་གཤིས་རྒྱུད་ལ་བྱམས་སྙིང་རྗེ་དང་འཚེ་བ་མེད་པའི་སྤྱོད་པ་འཇུག་རྒྱུའི་ནུས་པ་ཡོད་སྟབས། དུས་ཀྱི་འགྱུར་བ་དང་མཐུན་པའི་སྒོ་ནས་སློབ་གསོ་རྒྱག་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཡིན་སྐོར་ལམ་སྟོན་གནང་སོང་། I am very, very eager go to Delhi and some meeting with some educationists. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་དགོངས་པ་ཡང་འཛམ་གླིང་ནང་དཀའ་ངལ་དག་སེལ་རྒྱུའི་ཐབས་ལམ་གཙོ་བོ་ཤེས་ཡོན་སློབ་གསོ་སྤྲད་རྒྱུ་དེ་ཡིན་སྟབས། རིང་མིན་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་དཀའ་ངལ་དག་ཞི་བའི་རྗེས་སུ་ལྡི་ལི་གཙོ་བོར་གྱུར་བའི་རྒྱ་གར་གྱི་གྲོང་ཁྱེར་ཁག་ཏུ་ཤེས་ཡོན་གྱི་བསླབ་གཞིའི་ནང་བྱམས་སྙིང་རྗེ་དང་འཚེ་བ་མེད་པ་ལྟ་བུའི་རྒྱ་གར་གྱི་གནའ་བོའི་རིག་གནས་དག་བཅུག་ནས་ཕན་ཐོགས་ཐུབ་ཐབས་སྐོར་བཀའ་བསྡུར་ཆེད་ལྷན་ཚོགས་ཁག་ཅིག་བསྐྱངས་གནང་མཛད་རྒྱུའི་དགོངས་པ་ཡོད་སྐོར་ཡང་བཀའ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་དང་རྒྱ་གར་གྱིས་རྒྱ་ནག་གི་ཕྱོགས་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་དཔུང་ཤེད་ཆེར་སྐྱེད་བྱེད་ཚུལ་འདི་ལ་ཁ་གཏད་གདོང་ལེན་བྱེད་རྒྱུར་དམིགས་ཏེ། རྒྱ་གར་དང་ཨ་མི་རི་ཀ་ཡུལ་གཉིས་ཀྱི་དམག་དོན་དང་བདེ་འཇགས་འཐབ་ཇུས་ཀྱི་ནང་ལ་མཉམ་འབྲེལ་བྱེད་རྒྱུར་དམིགས་པའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡིས་ཨེ་ཤི་ཡའི་ཡུལ་ཁག་བཞི་ལ་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་ནག་གི་ཕྱོགས་ནས་དམངས་གཙོ་དང་རང་དབང་གི་ཐོག་ལ་སྡིགས་སྐུལ་ཉེན་ཁ་དེ་དག་ལ་ཁ་གཏད་གདོང་ལེན་བྱེད་རྒྱུར་མཐུན་ཕྱོགས་ཡུལ་ཁག་ཚོ་དང་གྲོས་བསྡུར་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡོ་ཡིས་ཨེ་ཤི་ཡའི་རྒྱལ་ཁབ་བཞི་ལ་གཞུང་འབྲེལ་གཟིགས་སྐོར་ཐོག་མ་དེ་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་དུ་ཕེབས་ཏེ། ཨ་མི་རི་ཀ་དང་རྒྱ་གར་གྱིས་རྒྱ་ནག་གི་ཕྱོགས་ནས་བདེ་འཇགས་དང་རང་དབང་གི་ཐོག་ལ་སྡིགས་སྐུལ་ཉེན་ཁ་དེ་དག་ལ་གདོང་ལེན་བྱེད་རྒྱུར་ཡུལ་གཉིས་ཀྱིས་མཉམ་འབྲེལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་གར་གྱིས་ལོ་རེའི་བདེ་སྲུང་འཐབ་ཇུས་ཀྱི་སྐོར་ལ་གྲོས་མོལ་ཚོགས་འདུ་དེ་གནང་ཡོད་པ་དང་། ད་རེས་ཡུལ་གཉིས་ཀྱིས་དམག་དོན་དང་བདེ་འཇགས་འཐབ་ཇུས་ཀྱི་ནང་ལ་མཉམ་འབྲེལ་རྒྱ་སྐྱེད་གཏོང་རྒྱུར་དམིགས་པའི་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་པ་འདི་ནི། ཧི་མ་ལ་ཡའི་ས་མཚམས་བརྒྱུད་དུ་རྒྱ་དཀར་ནག་གཉིས་ཀྱི་དཔུང་དམག་གི་དབར་ལ་འཐབ་འཁྲུག་གི་འཁོན་འཛིན་ཇེ་ཆེར་དང་། དེ་བཞིན་ཧོང་ཀོང་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་འགྲན་རྩོད་དབང་ཤུགས་རྒྱ་སྐྱེད་བྱེད་བཞིན་པའི་ཐོག་ལ་ཨ་མི་རི་ཀས་བློ་འཚབ་གནང་བཞིན་པ་སོགས་མངའ་ཁུལ་གྱི་ནང་ལ་གནས་སྟངས་བརྟན་ལྷིང་མེད་པའི་ཛ་དྲག་གི་དུས་སྐབས་ཤིག་འཁེལ་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷ་ར་མ་ནིམ་ཇའི་ཤང་ཀར་དང་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་རྣམ་གཉིས་དང་མཇལ་འཕྲད་གནང་བའི་རྗེས་སུ། དེང་སྐབས་རྒྱལ་སྤྱིའི་ནང་ལ་གནས་ཚུལ་འདྲ་མིན་འབྱུང་བཞིན་པའི་རྐྱེན་གྱིས་འཛམ་གླིང་སྤྱི་དང་ལྷག་པར་དུ་ང་ཚོའི་རྒྱལ་ཁབ་འདི་ཉིད་ཀྱི་སྤྱི་དམངས་མི་སེར་རྣམས་ཀྱི་བདེ་དོན་སྲུང་སྐྱོབ་བྱེད་རྒྱུར། དམངས་གཙོ་ཅན་གྱི་རྒྱལ་ཁབ་ནང་ཁུལ་ལ་མཐུན་སྒྲིལ་གཅིག་སྒྲིལ་བྱེད་དགོས་པའི་དུས་སྐབས་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། That the CCP is no friend to democracy. རྒྱ་ནག་དམར་ཤོག་སྲིད་གཞུང་འདི་ནི་དམངས་གཙོ་དང་ཁྲིམས་ལུགས་ཀྱི་དབང་སྒྱུར། ཕྱི་གསལ་ནང་གསལ་དང་མཚོ་ཐོག་ལ་འགྲིམ་འགྲུལ་གྱི་རང་དབང་དང་། དེ་བཞིན་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རང་དབང་དང་བདེ་སྐྱིད་དར་རྒྱས་ཕུན་སུམ་ཚོགས་པའི་རྨང་གཞིའི་རྩ་དོན་དེ་དག་ལ་ཁ་གཏད་འགྲན་ཟླ་ཞིག་ཡིན་པ་མངོན་གསལ་ཆགས་བཞིན་པ་འདིས་ང་ཚོ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཚོ་དང་མང་ཚོགས་ཀྱིས་ཁ་གསལ་ཤེས་རྟོགས་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀ་དང་རྒྱ་གར་གྱིས་མཚན་རྟགས་བཀོད་པའི་དམག་དོན་གྲོས་མཐུན་འདིའི་འོག་ལ། ཨ་མི་རི་ཀས་རྒྱ་གར་ལ་ཆེས་ཐོན་གསར་གྱི་འཐབ་འཛིང་གནམ་གྲུ་ཁག་དང་། དེ་བཞིན་དགྲ་ཕྱོགས་ཀྱི་མེ་ཤུགས་འབར་མདེལ་གྱི་ཉེན་ཁ་འགོག་སྲུང་གི་ཆེད་དུ་དམིགས་པའི་མེ་གསོད་སྲུང་སྐར་གྱི་འཕྲུལ་ལས་རིག་རྩལ་གྱི་གནས་ཚུལ་མང་པོ་མཁོ་སྤྲོད་བྱ་རྒྱུ་སོགས་ཀྱི་མོས་མཐུན་གནང་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཁག་གིས་ལྷན་འཛོམས་གྲོས་མོལ་འདི་མ་གནང་བའི་སྔོན་དེར། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་རྒྱ་གར་གྱི་དམག་གི་དྲན་རྟེན་ཞིག་ཏུ་ཕེབས་ཏེ། འདི་ལོ་རྒྱ་དཀར་ནག་གཉིས་ཀྱི་བར་ལ་ས་མཚམས་འཐབ་འཁྲུག་གི་དོན་རྐྱེན་འདིའི་ནང་ལ་ཚེ་སྲོག་ཤོར་བའི་དམག་མི་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། སྐུ་ཞབས་མའིག་ཕོམ་པེ་ཡོ་གིས་གསུངས་གསལ། The United States will stand with the people of India as they confront threats to their sovereignty. རྒྱ་གར་གྱི་རྒྱ་ཆེ་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་རྒྱལ་སྲིད་མངའ་དབང་དང་རང་དབང་གི་རྩ་དོན་ལ་སྡིགས་སྐུལ་ཉེན་ཁ་ལ་ཁ་གཏད་གདོང་ལེན་བྱེད་བཞིན་པའི་དུས་རིང་འདི་ལ། ང་ཚོ་ཨ་མི་རི་ཀས་རྒྱ་གར་མི་མང་གི་རྒྱབ་གཉེར་དཔུང་རོགས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། ཨ་མི་རི་ཀའི་སྐྱོན་བརྗོད་དེ་དག་ལ་དགག་ལན་ཤུགས་ཆེ་བྱེད་བཞིན་དུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་དེ་སྔ་གྲང་དམག་འཐབ་རྩོད་ཀྱི་ལྟ་ཚུལ་དེ་དག་དོར་དགོས་པ་དང་། དེ་བཞིན་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ལ་གནོད་སྐྱོན་བྱེད་རྒྱུར་དམིགས་ཏེ། རྒྱ་ནག་དང་མངའ་ཁུལ་གྱི་ཡུལ་ཁག་གི་བར་ལ་མི་མཐུན་པའི་འགལ་ཟླའི་ས་བོན་འཛུགས་ཐབས་འདི་དག་མཚམས་འཇོག་བྱེད་དགོས་ཞེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ནང་ལ་ཁྲིམས་དཔོན་གསར་པའི་འོས་མི་ཨེ་མི་ཁ་ནི་བྷེ་རེཊ་ལ་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་གིས་མང་མོས་འོས་འདེམས་བྱས་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་གཟའ་འཁོར་གཅིག་ཙམ་ལས་ལྷག་མེད་པའི་སྐབས་འདིར། ཨ་མི་རི་ཀའི་སྤྱི་ཚོགས་དང་ཁྲིམས་ལུགས་ཀྱི་ཐོག་ལ་འབྱུང་འགྱུར་ཤུགས་རྐྱེན་ཆེན་པོ་བྱེད་སྲིད་པའི་ཐག་གཅོད་གལ་ཆེན་དེ་གནང་ཡོད་པའི་སྐོར་ལ་ཀུན་བཟང་རིག་འཛིན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། སྲིད་འཛིན་ཁྲོམ་སྐུ་ཞུགས་ཡོད་པའི་ཐོག་ནས་ཁྲིམས་དཔོན་ཨེ་མི་ཀོ་རི་བེ་རེ་ཡིས་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གྱི་དམ་འབུལ་བཞེས་ཡོད་པ་རེད། She is one of our nation's most brilliant legal scholars. ཁོང་ཨ་རིའི་ནང་ཁྲིམས་ཐོག་གི་མཁས་པ་རྩེ་ཕུད་ཞིག་རེད། ཁོང་ཨ་རིའི་ནང་གི་ཁྲིམས་ཁང་མཐོ་ཤོས་དེ་ཁྲིམས་དཔོན་ཁྱད་དུ་འཕགས་པ་ཞིག་ཆགས་ཀྱི་རེད། གྲོས་ཚོགས་གོང་མའི་འཐུས་མི་52ཡི་རྒྱབ་སྐྱོར་ཡོད་པ་དང་། 48ཡི་མོས་མཐུན་མེད་པའི་ཐོག་ནས་བུ་ཕྲུག་བདུན་གྱི་ཨ་མ་དང་། གནམ་བདག་ཆོས་ལུགས་ལ་དད་མོས་ཆེ་བའི་ཁྲིམས་དཔོན་ཁོང་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་འདས་པོ་རུད་བེ་ཌར་གིན་སི་བྷག་གི་ཚབ་ལ་བསྐོ་འདེམས་བྱུང་ཡོད་པ་རེད། སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་གཅིག་མ་གཏོགས་གཞན་ཡོངས་ཀྱིས་ལྕམ་བེ་རེ་ལ་རྒྱབ་སྐྱོར་བྱས་ཡོད་པ་དང་། ཁོང་ནི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཧ་ཅང་འོས་པ་ཞིག་ཡིན་པའི་སྐོར་སྲིད་འཛིན་གྱིས་འགོ་ཁྲིད་པའི་ཆབ་སྲིད་ཚོགས་པས་ནན་བརྗོད་བྱེད་བཞིན་ཡོད་པ་རེད། Tonight we can place a woman of unparalleled ད་རིང་ང་ཚོས་འགྲན་ཟླ་བྲལ་བའི་ནུས་པ་དང་ཤེས་འཇོན་ལྡན་པའི་བུད་མེད་ཞིག་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ལ་བསྐོ་གཞག་ཐུབ་སྲིད་པ་རེད། ཁྲིམས་ཁང་གི་ལས་དོན་གཟེངས་སུ་ཐོན་པ་ཡོང་ཐབས་སླད་ང་ཚོས་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལས་དོན་ཞིག་བྱ་ཐུབ་སྲིད་པ་རེད། ད་ཆ་ཨ་མི་རི་ཀའི་ས་གནས་གང་སར་མི་མང་ཚོས་དངོས་སུ་འོས་འཕེན་བཞིན་ཡོད་པ་དང་། དངོས་གཞིའི་འོས་བསྡུའི་ཉིན་མོ་སླེབས་ལ་ཉེ་བའི་སྐབས་སུ་ཁོང་གཏན་འབེབས་བྱ་ཉན་གྱི་མ་རེད་ཅེས་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཡོངས་ཀྱིས་འགྲེལ་བརྗོད་བྱས་ཏེ་ཁོང་ལ་རྒྱབ་སྐྱོར་བྱས་མེད་པ་རེད། The Republican Senate majority decided to སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཨ་མི་རི་ཀའི་མི་མང་གི་མངོན་འདོད་ལ་རྒྱབ་འགལ་བྱ་རྒྱུའི་ཐག་གཅོད་བྱས་ཏེ། སྲིད་འཛིན་གྱི་འོས་བསྡུའི་དཀྱིལ་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གཏན་འབེབས་བྱ་རྒྱུའི་ཐག་གཅོད་བྱས་པ་རེད། འདི་ཡང་ཨ་མི་རི་ཀའི་མི་མང་ས་ཡ་60ཙམ་གྱིས་འོས་འཕངས་ཚར་བའི་རྗེས་སུ་བྱེད་བཞིན་ཡོད་རེད། སྤྱི་མཐུན་ཚོགས་པས་འདས་པའི་ལོ་ངོ་231གི་ལམ་སྲོལ་དང་རྒྱབ་འགལ་བྱས་ཏེ། འོས་བསྡུ་སླེབས་ལ་ཧ་ཅང་ཉེ་བའི་སྐབས་སུ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གཏན་འབེབས་བྱེད་མཁན་ཐོག་མ་དེ་ཡིན་པ་གྲོས་ཚོགས་ཀྱི་ཡིག་ཆའི་ནང་གསལ་བ་བྱེད་དགོས། ལྕམ་བེ་རེ་གཏན་འབེབས་བྱས་པའི་རྗེས་སུ་ཆེས་མཐོའི་ཁྲིམས་ཁང་ནང་ལྟ་བ་རྙིང་ཞེན་འཛིན་མཁན་གྱི་ཁྲིམས་དཔོན་དྲུག་དང་ལྟ་བ་གུ་ཡངས་འཛིན་མཁན་གསུམ་བྱས་ཏེ། རྙིང་ཞེན་གྱི་ལྟ་བ་འཛིན་མཁན་གྲངས་མང་ཆགས་པ་དེར་དམངས་གཙོ་ཚོགས་པས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། The cases that could be in jeopardy. ལྕམ་བེ་རེ་ཆེས་མཐོའི་ཁྲིམས་ཁང་ལ་སླེབས་ཐུབ་པ་དེས་ཨ་མི་རི་ཀའི་མི་མང་ས་ཡ་མང་པོའི་བདེ་སྡུག་དང་འབྲེལ་བའི་གནད་དོན། དཔེར་ན་འཕྲོད་བསྟེན་ལྟ་སྐྱོང་དང་ཤེས་ཡོན། གཉེན་སྒྲིག་གི་འདྲ་མཉམ་ཐོབ་ཐང་བཅས་ལ་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད། འོན་ཏེ་དེའི་གོང་ལྕམ་བེ་རེད་ཀྱིས་གྲོས་ཚོགས་འཐུས་མི་ཚོར་གལ་ཏེ་ཁོང་ཁྲིམས་དཔོན་ལ་གཏན་འབེབས་བྱུང་བ་ཡིན་ཚེ། ཁྲིམས་ཀྱི་ཐག་གཅོད་བྱ་ཕྱོགས་ཐད་ཁོང་སྒེར་གྱི་དགོངས་ཚུལ་འཁྱེར་ཡོང་གི་མིན་ཞེས་གསུངས་པར། སྤྱི་མཐུན་ཚོགས་པའི་ཁྲིམས་དོན་ལྷན་ཚོགས་ཀྱི་འཐུས་མི་ཚོས་བསྔགས་བརྗོད་བྱས་ཡོད་པ་རེད། For the young conservative women out there, མི་ཚེ་ལ་རིན་ཐང་བརྩི་མཁན་དང་རང་ཉིད་ཀྱི་ཆོས་ལུགས་ལ་དགའ་ཞེན་བྱེད་མཁན་ལོ་ན་གཞོན་པའི་བུད་མེད་རྙིང་ཞེན་གྱི་ལྟ་བ་འཁྱེར་མཁན་ཚོར་ཞུ་ཡས་དེ། ཁྱོད་ཚོའི་ཆེད་དུ་འཐབ་རྩོད་བྱེད་མཁན་ཞིག་གོ་གནས་ལ་སླེབས་ཡོད། འདི་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་རེད། འདི་ལྟ་བ་རྙིང་ཞེན་པ་ཚོར་ཧ་ཅང་གལ་གནད་ཆེན་པོ་ཞིག་ཆགས་ཡོད། ཁོང་གཏན་འབེབས་བྱུང་མ་ཐག་ཨོ་བྷ་མའི་གྲོས་མཐུན་ལྟ་སྐྱོང་གི་ཁྲིམས་འཆར་དང་། དེ་ག་ནང་བཞིན་འདི་ལོའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་རྩོད་གླེང་དེ་འདྲ་མང་པོར་ཐག་གཅོད་བྱ་དགོས་པ་བྱུང་སྲིད་པ་རེད། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་འདི་ནི་སྤྱི་མཐུན་ཚོགས་པའི་རྟེན་གཞིའི་མངའ་སྡེ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། འདི་ལོ་མངའ་ཁུལ་འདིའི་ནང་ལ་སྲིད་དོན་གྱི་འགྱུར་ལྡོག་འགྲོ་ཚུལ་འདི་ཡིས་རིང་མིན་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པའི་རྣམ་པ་ཡང་ཡོད་པ་རེད། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་སྡེ་ཀར་ནི་སི་ཡི་ནང་ལ་ཌོ་ནལ་ཊམ་ལ་རྒྱབ་སྐྱོར་བ་ཞིང་པ་ཚོས་འདྲུད་འཐེན་འཕྲུལ་འཁོར་གྱི་རུ་སྟར་བསྒྲིགས་ནས་དྲིལ་བསྒྲགས་བྱེད་ཀྱི་ཡོད་པ་རེད། ས་གནས་དེའི་ཞིང་པ་ཊེ་སི་ཡན་ཌོ་ཆ་གིས་མི་རབས་གོང་མ་མེས་པོ་རྣམས་ནི་ཕོ་ལན་ཡུལ་ནས་ཨ་མི་རི་ཀའི་ནང་ལ་གནས་སྤོ་བྱས་པ་ནས་བཟུང་མི་ཐོག་མང་པོ་ཞིང་ལས་བྱས་ནས་ཌོ་ནལ་ཊམ་ནང་བཞིན་རང་ཚུགས་རང་བརྟེན་གྱི་འཚོ་བ་སྐྱེལ་མཁན་ཞིག་ཡིན་པ་རེད། He's an independent businessman. ཌོ་ནལ་ཊམ་ནི་རང་དབང་ཅན་གྱི་ཚོང་པ་ཅིག་རེད། སྲིད་དོན་པ་མ་རེད། ང་རང་ཁོང་གི་ཕྱག་ལས་གནང་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་མངའ་སྡེ་འདིའི་ལྷོ་ཕྱོགས་སུ་ཀི་ལོ་མི་ཊར་380་ཙམ་གྱི་ས་ལ་ཊེག་སཱས་དང་མེག་སི་ཀོའི་ས་མཚམས་ཀྱི་ཉེ་འགྲམ་གྱི་གྲོང་སྡེ་བྷྲའུན་སི་ཝི་ལེ་གི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་ལ་རྒྱབ་སྐྱོར་བ་ཚོས་འོས་བསྡུའི་ལས་འགུལ་སྤེལ་བཞིན་པ་རེད། ཌེ་བིད་བྷེ་ཏན་ཁོར་གྱི་མེས་པོ་རྣམས་ནི་ཧི་སི་པེ་ནིག་མི་རིགས་ཡིན་པ་དང་། ཁོང་གིས་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་སྲིད་ལས་དོན་གནང་ཕྱོགས་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། Donald Trump is just a very self-centered. ཌོ་ནལ་ཊམ་ནི་རང་འདོད་གཙོ་བཟུང་བྱེད་མཁན་མི་ཞིག་རེད། ང་ཚོ་ཚང་མ་ཁོང་གི་ཐོག་ལ་ཡིད་ཐང་ཆད་པ་མངོན་གསལ་རེད། ཊེག་སཱས་མངའ་སྡེ་འདི་ནི་སྤྱི་མཐུན་ཚོགས་པའི་རྙིང་ཞེན་རིང་ལུགས་ཀྱི་རྟེན་གཞི་ཡི་མིག་དཔེ་ལྟ་བུ་ཞིག་ལ་རྒྱུན་རིང་ནས་ངོས་འཛིན་བྱེད་ཀྱི་ཡོད་ཀྱང་། འདི་ལོ་སྲིད་དོན་ཚོགས་པ་གཉིས་ཀས་མངའ་སྡེ་འདིའི་ནང་ལ་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་རེད། 1976་ནས་བཟུང་མངའ་སྡེ་འདི་ཡིས་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་མུ་མཐུད་བྱས་ཡོད་པ་རེད། འོན་ཀྱང་ཊེག་སཱས་མངའ་སྡེའི་གཙུག་ལག་སློབ་གྲྭའི་དགེ་རྒན་ཇིམ་ཧན་སན་གྱིས་བརྗོད་དོན་བྱས་ན། འདི་ལོ་མངའ་སྡེ་འདིའི་གནས་སྟངས་ལ་འགྱུར་བ་ཞིག་འགྲོ་སྲིད་པའི་རྟགས་མཚན་མང་པོ་ཡོད་པ་རེད། This year in 2020, འདི་ལོ་2020་ཐམ་པའི་ནང་ལ་མངའ་སྡེ་འདིའི་ནང་ལ་དམངས་གཙོ་ཚོགས་པའི་ཇོ་བྷའི་ཌེན་ལ་རྒྱལ་ཁ་ཞིག་ཐོབ་སྲིད་པའི་རྣམ་པ་འདུག་ཨ་མི་རི་ཀའི་མངའ་སྡེ་ཆེ་ཤོས་ཨང་རིམ་གཉིས་པ་ཊེག་སཱས་འདི་ནི་གྲོང་གསེབ་ས་ཁུལ་ཁག་ཏུ་མཚོན་རྟགས་དམར་པོ་ཡིན་པའི་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བ་ཚོ་དང་། ཡང་གྲོང་སྡེའི་ས་ཁུལ་ཁག་ཏུ་ཚོན་མདོག་སྔོན་པོ་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བ་ཕྱོགས་གཉིས་སུ་ཁ་གྱེས་ཡོད་པ་རེད། འོན་ཀྱང་ཕྱོགས་གཉིས་ཀྱི་དཀྱིལ་དུ་གནས་པའི་གྲོང་སྡེ་མང་ཚོགས་འདི་དག་གིས་འདི་ལོ་ཊེག་སཱས་མངའ་སྡེ་ཡི་སྲིད་དོན་གྱི་སྟོབས་ཤུགས་ཆགས་ཚུལ་འདི་ལ་འགྱུར་ལྡོག་ཆེན་པོ་ཞིག་གཏོང་བཞིན་པ་རེད། གྲོང་སྡེ་མངའ་ཁུལ་འདི་དག་ད་བར་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་གྱི་རྟེན་གཞི་སྲ་བརྟན་ཞིག་ཏུ་གནས་ཡོད་ཀྱང་། ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རིང་ལ་མི་འབོར་འཕེལ་རྒྱས་ཆེ་བ་དང་། དཔལ་འབྱོར་གྱི་ཡར་རྒྱས་མྱུར་བ་དང་། དེ་བཞིན་ཕྱི་མི་གནས་སྤོ་བ་ཇེ་མང་དུ་སོང་བ་སོགས་ལ་བརྟེན་ནས་མངའ་སྡེ་འདི་ཚོན་མདོག་སྔོ་དམར་ཅན་ཞིག་ཏུ་འགྱུར་བཞིན་པ་རེད། As people from California, ཀ་ལི་ཧྥོར་ནི་ཡ་སོགས་མངའ་སྡེ་དང་གྲོང་ཁྱེར་གཞན་མང་པོ་ཞིག་ནས་སློབ་གྲྭ་ཡག་པོ་དང་ས་ཁང་གི་རིན་གོང་ཆུང་བ་སོགས་འཚོལ་མཁན་མང་པོ་ཞིག་མངའ་ཁུལ་འདིའི་ནང་ལ་གནས་སྤོ་བྱས་ནས་གཏན་འཇགས་གཞིས་སྡོད་བྱེད་ཀྱི་ཡོད་པའི་རྐྱེན་གྱིས་མངའ་ཁུལ་འདིའི་ནང་ལ་སྤྱི་ཚོགས་དང་སྲིད་དོན་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱས་ཡོད་རེད། ཊེག་སཱས་མངའ་སྡེའི་གྲོང་སྡེ་འདི་དག་གི་ནང་ལ་དེང་སྐབས་ཨ་ཧྥེ་རི་ཁའི་མི་རིགས་ནག་པོ་དང་ལེ་ཏི་ནོ། དེ་བཞིན་ལྷོ་ཕྱོགས་དང་ཤར་ཕྱོགས་ཨེ་ཤི་ཡའི་མི་རིགས་མང་པོ་ཞིག་གནས་སྤོ་བྱས་ཏེ། མི་རིགས་དཀར་པོ་ཐེ་བའི་མི་རིགས་འདྲ་མིན་མཉམ་འཛོམས་བྱེད་ཀྱི་ཡོད་པའི་རྐྱེན་གྱིས། མངའ་སྡེ་འདིའི་ནང་ལ་སྲིད་དོན་གྱི་ལྟ་བ་གཅིག་གྱུར་མ་ཡིན་པར་འདྲ་མིན་གྱི་ངོ་བོ་ཞིག་གསར་དུ་བྱུང་བཞིན་པ་རེད། ལེ་ཏི་ནོ་མི་རིགས་མང་ཆེ་བས་ཁོང་ཚོ་དམངས་གཙོ་ཚོགས་པའི་ཕྱོགས་གཏོགས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། མངའ་སྡེའི་ས་ཁུལ་འགའ་ཞིག་གི་ནང་ལ་ལེ་ཏི་ནོ་མི་འབོར་40%་ཙམ་ཞིག་གིས་སྤྱི་མཐུན་ཚོགས་པ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ཇེ་རེད་ཧོ་ཀི་མ་གིས་བརྗོད་དོན། If Mexican Americans and people who live along གལ་སྲིད་མེག་སི་ཀན་ཨ་རི་བ་ཚོ་དང་ས་མཚམས་ཕྱོགས་སུ་གནས་པའི་མི་མང་དེ་དག་ཆབ་སྲིད་ཀྱི་ནང་ལ་སེམས་འགུལ་བྱེད་ཐུབ་པ་ཡིན་ན། འདི་ལོའི་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་བྱེད་སྲིད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བ་ཚོས་མངའ་སྡེ་འདི་དམངས་གཙོ་ཚོགས་པའི་མངའ་སྡེ་ཞིག་ཏུ་འགྱུར་ཐུབ་ཀྱི་མ་རེད་ཅེས་ནན་བརྗོད་བྱེད་ཀྱི་ཡོད་པ་རེད། ཤོན་ཨོ་བྷ་རན་གྱིས་བརྗོད་དོན། I don't think it's མངའ་སྡེ་འདི་ཚོན་མདོག་སྔོན་པོ་ལ་འགྱུར་རྒྱུ་ཁག་པོ་རེད། ཡིན་ན་ཡང་སྔོ་དམར་ཆགས་སྲིད་པ་རེད། ཉེ་ཆར་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ཊེག་སཱས་མངའ་སྡེ་འདིའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་དང་ཇོ་བྷའི་ཌེན་རྣམ་གཉིས་ལ་རྒྱབ་སྐྱོར་གྱི་གྲངས་ཚད་འདི་འདྲ་མཉམ་ཡོད་པ་རེད། འོན་ཀྱང་ད་ལྟ་གནས་སྐབས་ཀྱི་རིང་ལ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀས་མངའ་སྡེ་འདིའི་སྲིད་དོན་ལ་འགྱུར་ལྡོག་ཆེན་པོ་ཞིག་གཏོང་རྒྱུར་མང་ཚོགས་སྐུལ་འདེད་ཀྱི་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་འདིའི་མཇུག་འབྲས་ཇི་ཡོང་དེ་མགྱོགས་མྱུར་མངོན་གསལ་ཆགས་ངེས་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་བདེ་འཇགས་སློབ་སྟོན་པ་མེད་པོ་ཏིན་ཇར་གྱིས་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་སྲིད་བྱུས་ངན་པ་དེ་ལ་ཁ་གཏད་གདོང་ལེན་བྱེད་རྒྱུར་ཁ་རི་ཁ་ཐུག་དང་འདྲ་མཉམ་གྱི་རྩ་དོན་གཙོ་བཟུང་བྱེད་ཀྱི་ཡོད་པ་འདི་ནི་ཨ་མི་རི་ཀའི་གཞུང་གི་ཕྱི་འབྲེལ་འཐབ་ཇུས་ཀྱི་ཁྱད་ཆོས་ངོ་བོ་དེ་ཡིན་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་རིའི་ཕོ་བྲང་དཀར་པོའི་རྒྱལ་ཁབ་བདེ་འཇགས་ཀྱི་སློབ་སྟོན་པ་གཞོན་པ་མེ་ཊི་པོ་ཊིན་ཇར་ཡིས་ ད་ལྟའི་ཨ་རིའི་སྲིད་འཛིན་ཁྲོམ་ཕུ་འཛིན་སྐྱོང་གཞུང་གིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་སྲིད་ཇུས་ངན་པའི་ཁ་གཏད་དུ་ཁ་རི་ཁ་ཐུག་དང་འདྲ་མཉམ་གཉིས་ཀྱི་རྩ་དོན་བཟུང་སྟེ་གདོང་ལེན་བྱེད་བཞིན་པ་ནི་ལག་རྗེས་ཆེ་ཤོས་དེ་ཡིན་ཅེས་ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་དབྱིན་ཡིག་གི་སྲིད་ཇུས་དང་འབྲེལ་བའི་རིག་མཛོད་ཉམས་ཞིབ་ཁང་ཞིག་ཏུ་བརྙན་ལམ་ནས་གཏམ་བཤད་སྤེལ་འདུག། 特朗普总统确立了两个值得强调的原则，这就是对等和坦率。 སྲིད་འཛིན་ཁྲོམ་ཕུ་འཛིན་སྐྱོང་གཞུང་གི་ཕྱི་འབྲེལ་སྲིད་ཇུས་ཀྱི་ཁྱད་ཆོས་གཙོ་བོ་རུ་གྱུར་ཡོད་པའི་ཁ་རི་ཁ་ཐུག་དང་སྦ་གསང་མེད་པའི་ལངས་ཕྱོགས་འཛིན་སྟངས་དེ་ནི་ད་ལྟ་སྤྱི་ཚོགས་ཡོངས་ཀྱི་ཆ་ནས་རྒྱ་ནག་ལ་ཁ་གཏད་གཅོག་ཐབས་ཀྱི་ཐུན་མོང་གི་ངོས་འཛིན་བྱེད་སྟངས་ཤིག་ཏུ་གྱུར་ཡོད་ལ། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་ངོས་ནས་ཀྱང་ཐུན་མོང་གིས་རྒྱ་ནག་ལ་ལངས་ཕྱོགས་འཛིན་སྟངས་ཤིག་ཏུ་གྱུར་ཅིང་། ཐ་ན་ཡོ་རོབ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དག་གིས་རྒྱ་ནག་ལ་འཛིན་པའི་ལངས་ཕྱོགས་ཤིག་ཏུ་ཡང་འགྱུར་བཞིན་ཡོད་ཅེས་དང་། ད་ལྟ་འཛམ་གླིང་སྟེང་དུ་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་སྲིད་ཇུས་དང་མི་མང་ལ་ཤུགས་རྐྱེན་སྤྲོད་རྒྱུའི་ནུས་པ་དེ་རྒྱལ་ཁབ་གཞན་གང་ལས་ཀྱང་ཆེ་བ་ཡོད་དེ། ལོ་རྒྱུས་ཀྱི་ངོས་ནས་བལྟས་ཚེ་རྒྱ་ནག་གུང་ཁྲན་ཏང་གིས་སྲིད་དབང་བཟུང་བ་དེ་དམག་དོན་གྱི་ནུས་པ་གཅིག་པོར་བརྟེན་ནས་ཡོང་བ་ཞིག་མ་ཡིན་པར། ཕར་ཕྱོགས་ལ་སིམ་འཛུལ་དང་དཀྲུག་ཤིང་བརྒྱབ་ནས་ནུས་པ་ཆེན་པོ་ཐོན་ཡོད་པ་ལྟར། ད་ལྟ་ཡིན་ན་ཡང་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་དག་གིས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་དེ་གལ་ཆེན་པོར་བརྩི་བཞིན་ཡོད། 统战工作的主要特征是不透明。顾名思义，奥秘就在名字里。 རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ཁྱད་ཆོས་གཙོ་བོ་ཞིག་ནི་མངོན་གསལ་དོད་པོ་མེད་པ་དེ་རེད། རྒྱ་ནག་ལ་འཐབ་ཕྱོགས་གཅིག་གྱུར་གྱི་སྡེ་ཚན་ཧ་ཅང་མང་པོ་ཡོད་ཅིང་། ལས་བྱེད་ཀྱི་གྲངས་ཀ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཕྱི་འབྲེལ་མི་སྣའི་གྲངས་ཀ་ལས་ལྡབ་བཞི་ཡིས་མང་བ་ཡོད་ལ། འཐབ་ཕྱོགས་གཅིག་གྱུར་གྱི་ལས་ཀའི་དམིགས་ཡུལ་ནི་རྒྱལ་ཁབ་གཞན་གྱི་གསང་བའི་གནས་ཚུལ་བསྡུ་ལེན་བྱ་རྒྱུ་དང་། རྒྱལ་ཁབ་གཞན་གྱི་མི་མང་ལ་ཤུགས་རྐྱེན་སྤྲོད་རྒྱུ་དེ་ཡིན་ཞིང་། འཐབ་ཕྱོགས་གཅིག་གྱུར་ཁང་གི་ལས་བྱེད་དག་གིས་གསང་བའི་གནས་ཚུལ་བསྡུ་སྒྲིག་དང་དྲིལ་སྒྲོག་བསླུ་བྲིད་ཀྱིས་བློ་འགུག་རྒྱུ་བཅས་ཀྱི་བྱ་ཐབས་དཀྱུས་གཅིག་ཏུ་ལག་བསྟར་བྱེད་ཀྱི་ཡོད་ཅིང་། རྒྱ་ནག་དམར་ཤོག་ཚོགས་པས་ཕྱིའི་རྒྱལ་ཁབ་ཁག་ཏུ་དྲིལ་སྒྲོག་བྱེད་ཐབས་ཀྱི་བརྗོད་དོན་གཙོ་བོ་གཉིས་ནི། མ་འོངས་པ་དེ་ཁོ་ཚོར་དབང་བས་རྒྱལ་ཁབ་གང་ཡིན་རུང་གང་སྔ་བྱས་ནས་ང་ཚོར་བསྟུན་ན་བཟང་ཅེས་དང་། ཡང་ང་ཚོ་དང་ཁྱེད་ཚོའི་བར་དུ་མི་འདྲ་ས་ཅི་ཡང་མེད་པས་སེམས་ཁྲལ་བྱེད་དོན་མེད་ཅེས་པའི་བརྗོད་དོན་འོག་དྲིལ་སྒྲོག་གིས་རྒྱལ་ཁབ་གཞན་ལ་ཤུགས་རྐྱེན་སྤྲོད་ཀྱི་ཡོད། 新疆发生的一切在道德上同反恐没有任何关联之处。 དེ་བས་ཤིན་ཅང་ལྟ་བུར་མཚོན་ན། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་འཕྲོག་བཞིན་པའི་སྐབས་སུ། ནུབ་ཕྱོགས་རྒྱལ་ཁབ་དག་གིས་ངེས་པར་དུ་ཁ་རི་ཁ་ཐུག་གིས་སྐྱོན་བརྗོད་བྱེད་དགོས་ཤིང་། འཇིགས་སྐུལ་དྲག་སྤྱོད་པར་རྒོལ་མཁན་གྱི་ཨ་རིའི་དམག་སྡེས་ཀྱང་ཤིན་ཅང་གི་གནད་དོན་དང་འཇིགས་སྐུལ་བའི་བར་དུ་འབྲེལ་བ་ཆེན་པོ་མེད་པའི་གནས་སྟངས་ཡང་ཤེས་དགོས་པ་སོགས་ཀྱི་གཏམ་བཤད་བྱས་འདུག། འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་པའི་རྗེས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ནས་མི་ལོ་75་འཁོར་དགོས་པའི་དུས་དྲན་དང་སྟབས་བསྟུན་ནས། ཉེ་ཆར་བཞུགས་སྒར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱ་ནག་གིས་རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་གཏོར་བཤིག་གཏོང་གི་ཡོད་པའི་སྐྱོན་བརྗོད་ཀྱི་ལས་དོན་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ནས་ལོ་ངོ་75་འཁོར་བའི་ཉིན་མོ་དང་བསྟུན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས། རྒྱ་ནག་གིས་རྒྱལ་ཚོགས་སྒྲིག་གཞི་བཤིག་གི་ཡོད་པས། འགྲོ་བ་མིའི་ཐོབ་ཐང་ཆིངས་ཡིག་ལས་འཛིན་ལྷན་ཚོགས་ལ་ཕྱོགས་ཡོངས་ནས་ལེགས་བཅོས་བྱ་དགོས་ཞེས་པའི་སྙན་ཐོ་ཞིག་དྲ་ཐོག་ཏུ་འགྲེམས་སྤེལ་གནང་སོང་། འདིའི་སྐོར་བསྟི་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། ཁོང་རྣམ་པས་སྐྱེ་བོ་ཚང་མའི་ཆེ་མཐོང་དང་འདྲ་མཉམ། དྲང་བདེན་བཅས་མངོན་འགྱུར་ཡོང་ཆེད། ཚོགས་ཞུགས་རྒྱལ་ཁབ་ཚང་མས་ཁ་ཡོད་ལག་ཡོད་ཀྱི་འགྲོ་བ་མིའི་དཀའ་སྡུག་སེལ་ཐབས་ཀྱི་འགན་འཁུར་བཞེས་དགོས་སྐོར་གསུངས་བཞིན་འདུག། མི་མང་པོ་ཟིག་གི་འདོད་པ་ག་རེ་ལབ་ན། དངོས་གནས་གོང་ནས་ལས་ཀ་བྱས་ནོ་དེ་ཚོ་གི་ཅིག་ཕྱི་གསལ་ནང་གསལ་དྲང་བདེན། དངོས་གནས་དྲང་སྙོམས་ཀྱི་ལ་ཁ་ནས་ཅིག་སྒྲིག་འཛུགས་དེ་འགྱུར་བ་གཏོང་དགོས་ན་ར། དྲང་སྙོམས་ཀྱི་ལ་ཁ་ནས་ཚང་མ་ལ་ཅིག་གཞི་རིམ་གྱི་མང་ཚོགས་དག་གི་ཁེ་ཕན་རང་དབང་འདི་ལོངས་སུ་སྤྱོད་ཡ་གི་ཁོ་ད་ནུས་པ་དེ་ཤུགས་ཆེ་རུ་བཏང་ཡ་དེ་ད་ང་ཚོ་གི་ནང་ན་གཙོ་འདོན་བྱས་ཡོད་རེད། པད་མ་རྒྱལ་ལགས་ཀྱིས་གཞན་ཡང་སྤྱིར་མཉམ་འབྲེལ་རྒྱལ་ཚོགས་དེ་བཞིན་དྲང་བདེན་དང་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་སྲུང་སྐྱོབ་ཡོང་སླད་ཆེད་འཛུགས་གནང་བའི་སྒྲིག་འཛུགས་ཤིག་ཡིན་ཀྱང་། སོ་སོའི་རྒྱལ་ཁབ་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་སྡུག་པོ་ཡོད་པའི་རྒྱ་ནག་རྒྱལ་ཁབ་ལྟ་བུ། རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྒྲིག་འཛུགས་10་ནས་དྲུག་གི་འགན་འཛིན་ལྷན་ཚོགས་ནང་ཡོད་པ་མ་ཟད། རྒྱལ་ཁབ་དེ་དག་གི་ཆབ་སྲིད་དང་དཔལ་འབྱོར་སྤྱིའི་ཤུགས་རྐྱེན་འོག་སྤྱི་པའི་སྒྲིག་འཛུགས་དེ་ཆེ་མཐོང་དང་ལས་དོན་སྤེལ་ཕྱོགས་བཅས་པར་དོ་ཕོག་ཆེན་པོ་འགྲོ་བཞིན་ཡོད་པ་རྣམས་ཐེར་འདོན་གྱིས་སྐྱོན་བརྗོད་ཡང་གནང་བཞིན་འདུག། དངོས་གནས་ཀྱི་ཅིག་དྲང་བདེན་གྱི་ལ་ཁ་སྐད་ཆ་བཤད་མཁན་དང་དེ་ལ་ཁ་ལས་ཀ་བྱེད་ནོ་གི་མི་དེ་ཚོ་ཡིན་ན་ད་འགོག་རྐྱེན་རབ་དང་རིམ་པ་ཅིག་བཟོས་ཡོང་གི་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཤོག་གྲངས་35་ཡོད་པའི་སྙན་ཐོ་འདོན་སྤེལ་གནང་བ་དེའི་ནང་། རྒྱལ་ཚོགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཡོང་ཆེད་དགོངས་འཆར་གནང་བ་ཡོངས་རྫོགས་ལ་རྩིས་མེད་ཀྱིས་ལག་བསྟར་གང་ཡང་བྱ་གི་མེད་པ་རྣམས་རིམ་པས་ཐེར་འདོན་གནང་འདུག་ལ། ད་ལན་གྱི་སྙན་ཐོ་དེ་བརྒྱུད་དགོས་འདུན་གཙོ་བོ་གང་འདོན་བཞིན་ཡོད་སྐོར་གསུངས་གསལ། ད་སྒྲིག་འཛུགས་དེའི་ནང་ལོགས་ནས་ཁྱོད་རང་ཚོ་གི་བསྐྱར་ཞིབ་བྱས་ནས་ཨ་ནི་སྒྲིག་འཛུགས་གང་འགྱུར་བ་བཏང་ན་དེ་གཞི་རིམ་གི་མང་ཚོགས་གི་རང་དབང་དང་ཐོབ་ཐང་འདི་ཨ་ནི་ཡར་རྒྱས་བཏང་ཡ་དང་ལོངས་སུ་སྤྱོད་པ་གི་ད་ང་ཚོ་ག་རེ་ཟེར་དགོས་ནུས་པ་དེ་ཤུགས་ཆེ་དགོས་ཡ་དེ་གཞི་རྩ་གཙོ་བོ་འཛིན་དགོས་གི་ཡོད་ལབ་ནས་ད་དེ་ང་ཚོ་ད་འབོད་སྐུལ་ཟེར་ན་རེད། དགོས་འདུན་གཙོ་བོ་དེ་དེ་བཏོན་ཡོད་རེད། སྙན་ཐོ་དེའི་མཐའ་དོན་དེར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་རྒྱ་ནག་གཞུང་ལ་ཆ་མཚོན་ན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྒྲིག་འཛུགས་གཞན་པ་བཞི་པོ་དག་ལ་ཡང་ལག་བསྟར་དོན་འཁྱོལ་ཐུབ་ཆེད་ཁས་ལེན་ས་རྟགས་བཀོད་དགོས་པ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་དུས་ཐོག་ཕུལ་དགོས་པ། དེ་བཞིན་ཞིབ་འཇུག་ལྷན་ཚོགས་རྣམས་རྟོག་ཞིབ་ཆེད་རྒྱ་ནག་ནང་བསྐྱོད་རྒྱུར་དམ་དྲག་སོགས་གནང་བཞིན་ཡོད་པ་དག་འཕྲལ་དུ་ཕྱིར་བསྡུ་གནང་དགོས་སྐོར་ཡང་གསུངས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ཡང་དམིགས་བསལ་ཞུ་རྒྱུ་ཞིག་ལ། གཟའ་འཁོར་རྗེས་མ་ཕྱི་ཟླ་11གི་ཚེས་3གྱི་ཉིན་མོ་འདི་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་ཀྱི་ཡོད་པ་ལྟར། ང་ཚོའི་ལས་རིམ་འདིའི་ནང་ལ་སྲིད་འཛིན་འོས་བསྡུ་དང་འབྲེལ་བའི་དམིགས་བསལ་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།